དེ་རིང་ཕྱི་ཟླ་9པའི་ཚེས་9ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་བརྟན་བཞུགས་བསྟར་འབུལ་ཞུ་མཁན་གྱི་ཚོགས་པའི་ཁོངས་ནས་ལྷོ་ཁའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་དང་། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་གཙོས་པའི་འབྲུག་སོགས་ཀྱི་དད་ལྡན་སེར་སྐྱ་མང་ཚོགས་400སྐོར་ཞིག་ལ་མཇལ་ཁ་བཀའ་དྲིན་སྩལ་སོང་། དེ་ཡང་མཇལ་ཁའི་སྐབས་ལྷོ་ཁའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ངོས་ནས་མགོན་པོ་གང་ཉིད་མཆོག་ལ་བོད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་མཁར་གྱི་ཐོག་མ་ཡུམ་བུ་ལྷ་ཁང་གི་ངོ་བོར་མཚོན་པའི་གཟེངས་རྟགས་ཕུལ་ཡོད་པ་དང་། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ངོས་ནས་བརྟན་བཞུགས་དང་འབྲེལ་བའི་ལས་དོན་སྙིང་བསྡུས་སྙན་སྒྲོན་ཞུས་འདུག། ད་ལྟ་ང་ཚོ་འདི་ལ་ཧ་ལས་པའི་ད་སྐལ་བ་བཟང་པོ་ཅིག་དེ་ནི་བརྟན་བཞུགས་ཕུལ་ཡ་གོ་སྐབས་རག་ཡ་དེ་དང་། དེ་ནི་དེ་གི་ནང་ནས་ང་ཚོའི་ཡུམ་བུ་ལྷ་ཁང་གསེར་གྱི་གཟེངས་རྟགས་ཟེར་ནས་རོ། དེའི་མཚན་ལ་པད་དཀར་སྙིང་རྗེའི་གཟེངས་རྟགས་ཞུ་གི་ཡོད། པད་དཀར་ཟེར་རྒྱལ་བ་རིན་པོ་ཆེ་ད་ང་ཚོ་སྤྱན་རས་གཟིགས་ཀྱིས་མཚོན་པ་བྱས། དེ་ནས་སྙིང་རྗེ་ཟེར་ན་ང་རང་ཚོ་ལོ་དེ་ད་སྙིང་རྗེའི་ལོ་ཡིན་པ་ཡིན་ཙང་སྙིང་རྗེ་ཟེར་བྱས། དེ་ནས་འོ་དེའི་ཕྱོགས་ནས་ད་ང་ཚོ་གཟེངས་རྟགས་དེ་དེ་གསེར་དངུལ་ལས་གྲུབ་བཞག་པ་བྱས། ནས་གོང་ས་མཆོག་གི་སྐུ་དགུང་ལོ་50ཙམ་ཕེབས་བསྡད་པའི་གི་དེ་འདྲའི་གི་གསེར་གྱི་གཟེངས་རྟགས་ཅིག་སྐུ་གཅིག་བྱས། དེ་ནས་དེའི་ནང་ལ་གཟུངས་གཞུག་དེ་ལས་དེ་ནི་རྒྱལ་བ་སྲོང་བཙན་སྒམ་པོའི་སྐུ་ཡོད་པ་བྱས། འོ་དེ་འདྲ་བྱས་ནས་ད་ང་ཚོ་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་བརྩིས་བྱས། ད་ང་ཚོའི་བོད་ཀྱི་རྒྱལ་བློན་ཚོ་འབྱུང་ཁུངས་ར་དེ་ད་དེ་ནས་དང་པོ་དེ་ད་ཡུམ་བུ་ལྷ་ཁང་ཟེར་རྩེད་ཐང་ནས་བྱུང་རེད་བ། འོ་དེ་འདྲ་བྱས་ནས་རྟེན་འབྲེལ་ཁྱད་པར་ཞེ་པོ་ཅིག་བྱས། དེ་ནས་ང་ཚོས་ད་གོ་སྒྲིག་ཞུས་པ་ཡིན། སྐུ་མདུན་གྱིས་དེ་པའི་ཐུགས་སྨོན་ཞེ་པོ་ཅིག་ཐུགས་སྨོན་སྐྱབས་འཇུག་ཞེ་པོ་ཅིག་གནང་སོང་། དེ་ནི་པའི་ཕྱག་ཐལ་མོ་སྦྱར་ནས་ཞེ་པོ་ཅིག་གིས་ད་ང་ཚོ་ག་སོ་ར་ཐུགས་དགྱེས་པ་ཞེ་པོ་ཅིག་མཛད་སོང་། ད་ཧ་ལས་པ་ཞིག་ད་དངོས་གནས་རང་དབང་མེད་པའི་ད་ག་སོ་ར་ད་ག་ནས་ངུ་ཤོར་ཡ་ཞིག་ཡོད་རེད་བ། ད་འོ་དེ་འདྲའི་གི་གནས་ཚུལ་བྱུང་སོང་ཞུ་ཡ་ཡིན། དཔེ་མ་སྲིད་ཀྱི་དངོས་གནས་དྲང་གནས་ཀྱི་ད་འདི་འདྲ་ཧ་ལས་པ་གྲུབ་ཅིག་ག་རེ་ལབ་ན་ད་ང་ཚོ་བོད་ལ་ཡིན་ན། སྙིང་རྗེ་བོད་ནང་ལ་བསྡད་མཁན་ང་རང་ཚོ་ད་བོད་སྤྱི་བཏང་ཚང་མ་རེད། དེའི་ནང་ནས་ང་རང་ཚོ་ལྷོ་ཁའི་མི་མང་བསྟེན་མཁན་ཅིག་སྐུ་པར་ཅིག་མཇལ་ཡིན་ནའི་དཔེ་མ་སྲིད་དཀའ་ངལ་ཡོད་རེད་བ། ད་ཡིན་ནའི་ཅིག་དངོས་གནས་དྲང་གནས་ང་རང་ཚོ་ད་རིང་འདི་བཙན་བྱོལ་ནང་ལ་ཡོད་པའི་ང་རང་ཚོ་ལྷོ་ཁའི་ཅིག་སྐྱ་སེར་མི་མང་བསྟེན་མཁན་གྱི་བོད་ནང་གི་མི་མང་བསྟེན་མཁན་གྱི་མི་དགོས་ཅིག་ཆོད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ད་རིང་གོ་སྟོན་གྱི་བརྟན་བཞུགས། ཨ་ནི་ཅིག་སྐྱ་སེར་ད་བོད་ང་རང་ཚོ་ལྷོ་ཁའི་གི་ལྷ་སྡེ་མི་སྡེ་ཚང་མའི་ཐོག་ནས་དེ་འདྲ་ཞིག་ཕུལ་ཐུབ་པ་དེ་ཞེ་པོ་ཅིག་གི་ད་སྐལ་བ་བཟང་པོ་དང་གཟི་བརྗིད་ཆེན་པོ་འོ་དེ་འདྲ་ཅིག་དངོས་གནས་བྱུང་སོང་ཞེས་ཞུ་ཡས་ཡིན། ད་རིང་ང་རང་ཚོའི་རྒྱལ་སྤྱིའི་བོད་པའི་གཞོན་སྐྱེས་ཚབ་ཞུས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གོ་སྒྲིག་ཚོགས་ཆུང་ངོས་ནས་ག་རེ་ག་རེ་བྱས་ཡོད་པ་དང་ཆབས་ཅིག་ཨ་ནི་ང་རང་ཚོའི་གི་ད་གཞོན་སྐྱེས་5000ལྷག་གིས་དེབ་སྐྱེལ་བྱས་པ་དང་། ཨ་ནི་ང་རང་ཚོའི་གི་ད་རིང་ད་སང་ཉིན་བརྟན་བཞུགས་ཕུལ་ཡ་གི་གོ་སྐབས་དང་ཆབས་ཅིག་ཨ་ནི་ན་གཞོན་ལ་ཡ་དུས་སྟོན་ཕེ་སི་ཊི་ཝལ་ཟེར་བ་དེ་ཉི་མ་གསུམ་རིང་ལ་ཡ་གྲ་སྒྲིག་བྱས་ཡོད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་སྔོན་དུ་ཨ་ནི་ང་རང་ཚོའི་གི་འདི་གཞི་བཞག་བྱས། ཨ་ནི་ང་ཚོའི་གི་ལས་འགུལ་མ་འདྲ་བ་ཅིག་གྲ་སྒྲིག་མང་པོ་བྱས་གནང་ཡོད། འདི་ཚོ་སྐོར་ལ་ཡ་སྙིང་བསྡུས་ཅིག་འགྲེལ་བཤད་སྐྱོན་གྱི་ང་རང་ཚོའི་ཚོགས་གཙོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཕུལ་ཡ་གི་གོ་སྐབས་ཅིག་རག་སོང་། འདི་དང་མཉམ་དུ་ཨ་ནི་ང་རང་ཚོའི་ད་རིང་རྒྱལ་སྤྱིའི་བོད་པའི་གཞོན་སྐྱེས་ཀྱི་ཚབ་ཞུས་ནས་ང་ཚོས་ཀྱི་གཞས་ཅིག་རྩོམ་ཡོད་རེད། གཞས་པ་རི་ཏཱ་ལགས་ཀྱིས་ད་གོ་སྒྲིག་བྱས་བྱས་ནི་ལམ་སྟོན་གནང་མཁན་མང་པོ་བྱས། རྒྱབ་སྐྱོར་གནང་མཁན་མང་པོ་ཅིག་མཉམ་དུ་བྱས་ནས་ང་རང་ཚོས་ཀྱི་གཞས་ཅིག་ཕུལ་ཡ་གི་རག་སོང་། ང་ཚོ་གོ་སྐབས་དེ་གོ་སྐབས་ཧང་སང་ཡ་བཟང་པོ་རེད་བསམ་གྱི་འདུག་དེ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱན་རས་གཟིགས་དངོས་སུ་མཇལ་ཡ་གི་ང་ཚོ་གོ་སྐབས་རག་པ་དེ་དངོས་གནས་དྲང་གནས་སྐལ་བ་བཟང་པོ་ཞེ་དྲག་རེད་བསམ་གྱི་འདུག་རེད་བ། དེ་དང་མཉམ་དུ་ད་རིང་དམིགས་བསལ་རྒྱལ་སྤྱིའི་བོད་པའི་གཞོན་སྐྱེས་ཀྱི་ཚབ་ཞུས་ནས་ང་ཚོ་ད་རིང་མཇལ་ཁ་རག་ཐུབ་པ་འདི་ཐེངས་དང་པོ་ཆགས་བསྡད་ཡོད་རེད་བ། ལོ་རྒྱུས་ཐོག་ནས་ང་རང་ཚོས་ད་སྒེར་གྱི་ཚོགས་པ་མེད་པ་བྱས། ཆོལ་ཁ་ཆོས་ལུགས་མེད་པ་བྱས། གཞོན་སྐྱེས་ཚང་མ་ལ་བོད་པ་གཞོན་སྐྱེས་ས་གནས་ག་བ་ཡིན་པ་ཡིན་ནའི་རེད་བ། ཁོ་རང་ཚོ་ཚང་མ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དང་བོད་ལ་བརྩིས་ནས་ཨ་ནི་ང་རང་ཚོས་མཉམ་རུབ་བྱས་ནས་ད་རིང་ལས་འགུལ་འདི་སྤེལ་རེད་བ། སོང་ཙང་ད་ལོ་ཁ་ཤས་མང་པོ་ང་ཚོ་དཀའ་ལས་བརྒྱབ་པ་དེ་ད་རིང་གྲུབ་འབྲས་ཐོན་པ་འདྲ་བོ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། འདི་དང་མཉམ་དུ་སང་ཉིན་ང་རང་ཚོའི་བརྟན་བཞུགས་རེད། ཨ་ནི་ང་རང་ཚོས་མུ་མཐུད་ནས་ཉི་མ་གསུམ་གྱི་དུས་སྟོན་འདི་ལ་ཡ་ཚང་མ་ལོ་ཡག་པོ་ཡོང་བ་རེ་བ་དང་སྨོན་ལམ་ཡོད། ཐུགས་རྗེ་གནང་། དེ་རིང་འདི་ལ་གཞོན་སྐྱེས་མང་པོ་ཅིག་འཛོམས་པའི་སྐབས་སུ་ཧང་སང་གི་ཚོར་བ་ཤུགས་ཆེན་པོ་བྱུང་གི་འདུག་གཙོ་བོ་དེ་ང་ཚོའི་གི་འདི་ལ་འཛོམས་ཡ་འདི་གཞོན་སྐྱེས་ཡིན་པའི་ཆ་ནས་བོད་པ་ཅིག་ཡིན་པའི་ཆ་ནས་ཚང་མ་འཛོམས་ཡོད་ར། ཨ་ནི་གཙོ་བོ་དེ་རིང་ད་མཇལ་ཁ་རེད་དེ། དེ་ལས་གལ་ཆེ་ཡ་སང་ཉིན་ཉིན་མོ་དེ་རེད། ང་ཚོ་སྐུ་མདུན་ཁོང་ལ་ད་གཞོན་སྐྱེས་བརྟན་བཞུགས་ཙམ་མ་ཡིན་པ་ད་ལྷོ་ཁ་རིག་གཞུང་ཚོགས་པ་བྱས། རྣམ་རྒྱལ་གྲྭ་ཚང་ཨི་ཏི་ཀ་ཁོང་ཚོ་ཚང་མ་ངོས་ནས་ང་ཚོ་སང་ཉིན་བརྟན་བཞུགས་ཕུལ་ཡ་རེད། ད་འདི་ལ་ཧ་ད་ཚང་མ་ཚ་ཚ་འུར་འུར་ཕྱིན་ཏེ་དེ། བསོད་བདེ་ཆེན་པོ་ཚོར་སོང་། Like ཨེ་འདྲའི་ད་འདི་སི་པེ་ཤ་ལི་ཡུཐ་ཆེད་དུ་འདི་ཕྱིན་ནས་ཨ་ནི་གོང་ས་མཆོག་མཇལ་དུས་ཁོ་ར་ཨེ་ནར་ཇི་ཁོ་ར་ཡོད། ཐག་རིང་པོ་ནས་ཁོ་ར་ཨེ་འདྲའི་ལའིཀ་པོ་ཟི་ཊིབ་ཨེ་ནར་ཇི་ཅིག་འདུག་མིག་ཆུ་གང་ངེས་འགྲོ་ཡ་ཚོར་བ་ད་ལྟ་ཡོད་འདི་རེད་ཤག་ ལགས་འགྲེལ་བཤད་རྒྱག་ཐུབ་མི་འདུག་ཡོད་སྐྱིད་པོ་འདུག་ཐུགས་རྗེ་གནང་། ད་དེ་རིང་འདིར་ང་ཚོ་བོད་པའི་གཞོན་སྐྱེས་བརྟན་བཞུགས་ཀྱི་ད་གང་ཅི་ཚོགས་བཅར་བ་ཚང་མ་ལོ་སྡེ་ཚན་གཉིས་ལ་ཆ་བགོས་བྱས་ཤིང་། དང་པོ་དེ་དེ་རིང་རྒྱལ་བ་རིན་པོ་ཆེ་མཇལ་བཅར་ཞུ་ཡས་ཀྱི་དེ་འདྲའི་གོ་སྐབས་བྱུང་བ་རེད། ཚོར་བ་ཧ་ལས་པ་ཆེན་པོ་བྱུང་། དེ་རིང་བརྟན་བཞུགས་འགྲོ་ཆ་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་གི་སྐུ་ཡི་གོ་སྟོན་གྱི་སྐབས་ལ་འཛམ་གླིང་ས་ཕྱོགས་གང་ས་ལ་གནས་པའི་གི་བོད་པའི་གཞོན་སྐྱེས་ཚང་མས་ཀྱི་མ་བསྐུལ་དང་དུ་ལེན་བྱས་བྱས་ནས་བརྟན་བཞུགས་གོ་སྒྲིག་ཞུས་བཞག་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སང་ཉིན་བརྟན་བཞུགས་དངོས་གཞི་ཆགས་བསྡད་ཡོད་རེད། དེ་རིང་འདིར་ཉི་མ་གཅིག་གོང་ལ་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡ། ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ང་ཚོའི་ངོས་ནས་ཀྱི་བསྟོད་ཚིག་ཕུལ་ཡ། དེ་འདྲའི་བྱུང་དུས་ཙམ་པ་ལ་ཚང་མ་ལོ་ལ་ཚོར་བ་ཆེན་པོ་ཞེ་དྲག་བྱུང་། ཞེ་དྲག་དགའ་པོ་བྱུང་ཟེར་ཞུ་ཡ། ཐུགས་རྗེ་ཆེ། སྤྱིར་བཏང་བོད་ཀྱི་གཞོན་སྐྱེས་བརྟན་བཞུགས་རང་གི་ཆེད་དུ་ང་རང་ཚོའི་རྒྱལ་ཁབ་32་ནས་ཨ་ནི་ད་ལྟ་གཞོན་སྐྱེས་བོད་པའི་གི་གཞོན་སྐྱེས་1000་ལྷག་ཙམ་ཨ་ར་དངོས་སུ་དྷ་རམ་ས་ལ་ལ་བཅར་ཡོད་རེད། ཨ་ནི་དེ་རིང་ང་རང་ཚོ་གི་མཇལ་ཁ་སྐབས་སུ་དང་པོ་མི་200་ལྷག་ཙམ་ཅིག་ཡར་མཇལ་ཁ་ཞུ་བཞག་ཡོད་རེད། ཨ་ནི་ང་རང་ཚོ་ད་ལྟ་ཡོང་དུས་སྐབས་སུ་ད་གཞོན་སྐྱེས་མང་པོ་ཞིག་ས་ཆ་ག་ས་ག་ནས་ཡོང་དུས་སྐབས་སུ་གཅིག་ད་ང་ཚོ་མཉམ་འཛོམས་བྱས་མང་པོ་ཞིག་ཕར་ཚུར་ལོ་མང་པོ་མ་ཐུག་མཁན་དེ་ཚོ་གྲོགས་པོ་གྲོགས་མོ་ཐུག་ཡ་ཞིག་གཉིས་པ་དེ་ད་དེ་རིང་དངོས་སུ་སྐུ་མདུན་ལ་མཇལ་ཁ་ཅིག་ཞུ་ཡ་ར་མཉམ་དུ་ང་རང་ཚོའི་གི་སྐུ་མདུན་དུས་སྟོན་ལ་ང་རང་ཚོའི་གི་བརྟན་བཞུགས་ཀྱི་འབུལ་བཞེས་ཅིག་ཡོད་རེད། གུ་ཡངས་ཟེར་བ་དེ་ཡང་ཕུལ་ཡ་ར། དེ་སྐབས་སུ་ངའི་བསམ་པ་ལ་ང་ཚོ་ཚང་མ་དཔེ་ད་ནངས་པ་ད་ཞེ་དྲག་ཡིད་མ་ཆེས་ཡ་འདྲ་བོ་དང་ཡང་མིན་ན་ཅིག་ཡ་ད་ལྟ་དེ་དཔེ་སྐྱིད་པོ་བྱུང་སོང་། ད་གང་ལྟར་མ་ལྟར་ར་དཔེ་དགའ་བོ་བྱུང་སོང་། ང་ཚོ་ད་ལྟ་སང་ཉིན་གྱི་བརྟན་བཞུགས་ཀྱི་ཆེད་དུ་ཨ་ནི་གྲ་སྒྲིག་བྱས་དང་ཨ་ནི་སང་ཉིན་རང་ལ་ཡང་ག་འདྲ་དངོས་སུ་མཛད་སྒོ་སྐབས་སུ་ག་འདྲ་བྱུང་ཡོད་མེད་ལ་དེ་དཔེ་ག་ལ་འོ་རེད། རེ་བ་འདྲ་བོ་ཅིག་ཆེན་པོ་ཅིག་བཅངས་ཀྱི་ཡོད་ཞུ་ཡ་ཡིན། ང་བཅས་ར་ད་འབྲུག་པའི་གི་ནང་ལུ་སྦེ་བཞུགས་འགྱོ་ཅི་འབད་བ་ཅིན་ད་མནལ་ལམ་འདི་གཉིད་སྲོ་འཐོམ་བཟུམ་ཅིག་སྦེ་ཡར་སོ་ཡི་ཟེར་ཞུ་དོ། ད་དེ་བཟུམ་མའི་གི་སྐུ་མདུན་ཏཱ་ལའི་བླ་མ་མཆོག་དང་མཇལ་བའི་གི་དེ་མནལ་ལམ་ང་བཅས་ཀྱི་བསམ་བློ་ར་མ་འོང་ལགས། ཏེ་ད་རེས་དེ་བཟུམ་མའི་གི་གོ་སྐབས་རྩ་བ་སྦེ་ཧེ་མ་མཇལ་ནི་འདི་ཧེ་མ་ཡང་མཇལ་ཡི་ལགས། དབང་རེ་ཐོབ་འབདཝ་ད་ལུ་ཐག་རིངམ་སྦེ་མཇལ་ཡི། ད་ད་རེས་བཟུམ་ཅིག་འབདཝ་ད་ལུ་དངོས་སུ་སྦེ་སྦོ་ལོགས་ཁར་སྦེ་ཨ་ནི་སྦེ་མཇལ་འབདཝ་ད་ལུ་ཏེ་མིག་ཆུ་ཅིག་ཐོན་འགྱོ། རང་གི་མནོ་བའི་གི་བསམ་དོན་འདི་ཏེ་ད་རེས་འགྲུབ་ཅི་ཟེར་གནམ་མེད་ས་མེད་སེམས་དགའ་ཡི་ཟེར་ཞུ་ནི་ལགས། ནཱ་ལུ་འདི་བཀའ་དྲིན་ཆེ་ཟེར་ཞུ་དོ། རྒྱལ་བ་རིན་པོ་ཆེ་མཇལ་སྦེ་ང་བཅས་ད་ཤུལ་ལས་དོ་རུང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལུ་བར་ཆད་བྱུང་མ་བཅུག་ཟེར། དེ་ལས་ང་བཅས་ར་ཤུལ་ལུ་མཇལ་ནི་གི་དོ་རུང་ལོག་སྟེ་སྨོན་ལམ་ཨ་ནི་སྦེ་བཏབ་ཅི་ལགས། གནམ་མེད་ས་མེད་ཨ་ནི་འཁྲུལ་ལང་ལ་སྦེ་འོང་ཡི་ལགས། ཨོང་ད་དགུང་ལོ་ཡར་བཞེས་འབད་ནི་དེ་གིས་ད་སྔོན་མ་མཇལཝ་དང་ད་ད་ལྟོ་མཇལཝ་དང་སོ་སོ་སྦེ་ར་འོང་མས་ལགས། ཕི་ལིངས་འདི་སོ་སོ་སྦེ་ར། ཏེ་དོ་རུང་སྐུ་ཚེ་ལུ་བར་ཆད་བྱུང་མ་བཅུག་ཟེར་སྨོན་ལམ་ཨ་ནི་སྦེ་ར་བཏབ་དོ་ལགས། ལགས་སོ། ཐུགས་རྗེ་ཆེ། ད་སྐྱབས་མགོན་རིན་པོ་ཆེ་སྐུ་དེ་ཉིད་དུ་བརྟན་པར་ཤོག་སེམས་དང་ཡོད་དོ་ཆེ། ཨ་ནི་ད་ང་ཚོ་འབྲུག་ལས་ཡོང་ཡི། ད་ནི་ཐེངས་མ་ད་རེས་དཔེ་མ་སྲིད་མཇལ་ཁ་ཡག་པོ་རག་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་ཚོ་བོད་མི་མང་ཚང་མ་ལོ་ཡུན་རིང་པོ་ཅིག་གནས་པར་ཤོག་ཟེར་བའི་ང་ཚོ་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་ཆེ། ང་རང་གི་བསམ་པ་ཚང་མ་རྫོགས་སོང་ཟེར་ཞུ་ཡ་ཡིན་ལགས། དཔེ་མི་སྲིད་ཀྱི་དགའ་སྤྲོ་ཆེན་པོ་བྱུང་ལགས། ཨ་ནི་སྤྱན་རས་གཟིགས་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་དུ་བརྟན་པའི་གི་བོད་མི་ཚང་མའི་གི་ཚབ་ཞུས་བྱས་ངས་སྨོན་ལམ་བཏབ་པ་ཡིན།